ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་13་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ད་ཁོ་རང་ཚོ་ལ་དེ་སྔོན་དམག་འཁྲུག་གི་ཁྲོད་ནས་རྒྱབ་སྐྱོར་ཆེན་པོ་གནང་མཁན་གྱི་འཛམ་གླིང་རྒྱལ་སྤྱི་གི་སྐུ་མགྲོན་ཟེར་དགོས་རེད་པ། དེ་འདྲ་མང་པོ་ཅིག་རྒྱལ་ས་ལ་སྐད་བཏང་ནས་ཁོང་ཚོ་ལ་ཆེད་མངགས་བཀའ་དྲིན་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་དང་། ལྷག་པར་དུ་ཨ་ནི་ཅིག་ཨ་མི་རི་ཀ་གི་སྐུ་ཚབ་ཡུ་ཁུ་རེན་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་བྱས་ཏེ་སྔ་ཕྱི་བར་གསུམ་དུ་དམག་འཁྲུག་གི་ཁྲོད་ནས་ཨ་ནི་སྐུ་ཚབ་འདི་ལ་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཁོ་རང་ལ་ཅི་ཟེར་དགོས་རེད་གོ། མི་སེར་གྱི་ཐོབ་ཐང་ཟེར་ན་རེད། ཡང་ན་མི་སེར་གྱི་གོ་དབང་སྟེར་བ་དང་མཉམ་དུ་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ནས་ད་ཁང་པ་དེ་འདྲ་ཅིག་ཁོ་ལ་ཅི་ཟེར་དགོས་རེད་གོ། ད་བཀའ་དྲིན་བསམ་ཤེས་ཀྱི་ཚུལ་དུ་ནི་ཕུལ་ཡོད་དམ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཞིག་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ལ་བལྟ་བ་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་12་ཁ་སང་དེ་ལ་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་འཛམ་གླིང་རྒྱལ་སྤྱི་གི་མགྲོན་པོ་མང་པོ་ཅིག་ཕི་ནང་ལས་ད་བོད་ནས་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གི་དམག་འཁྲུག་བརྒྱུད་རིམ་འདི་གི་ཁྲོད་ནས་སྔ་ཕྱི་བར་གསུམ་དུ་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་ཅིག་མི་སྣ་དེ་ཚོ་ཨ་ནི་ཅིག་ད་རེས་རྒྱལ་ས་ལ་ཅིག་སྐུ་མགྲོན་གཙོ་བོ་དུ་གདན་འདྲེན་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་International Guest ལབ་ཡ་ཅིག་ཡོད་རེད་པ། དེ་དེ་ཞུ་དགོས་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་དམག་འཁྲུག་ཁྲོད་ནས་ཁོ་རང་ཚོ་གིས་ཨ་ནི་ཅིག་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་རྒྱབ་སྐྱོར་དང་ཐུགས་ཁུར་ཧ་ཅང་གི་ཆེན་པོ་བྱས་པའི་གི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་ཡུ་ཁུ་རེན་དེ་ད་རུང་ཡིན་ནའང་ར་ཤི་ཡ་ལ་ཁ་གཏད་བཅག་ཐུབ་རྒྱུ་དང་ཨ་ནི་ཅིག་ཕར་རྒོལ་བྱེད་ཐུབ་རྒྱུ་གི་དེ་འདྲ་གི་གནད་དོན་ཐུག་རྒྱུ་དེ་རྒྱུ་མཚན་གཙོ་བོ་གཅིག་ཁོ་རང་ཚོ་གི་རོགས་རམ་ལ་བརྟེན་བསྡད་པ་དེ་བཤད་མི་དགོས་རྒྱུ་དེ་དེ་འདྲ་ཅིག་རེད། གནས་དུས་ད་དེ་ཚོ་ལ་ཨ་ནི་ཅིག་བཀའ་དྲིན་བསམ་ཤེས་མཚོན་ཆེད་དུ་ཨ་ནི་ཁོ་རང་ཚོ་གིས་ད་དམིགས་བསལ་གྱི་གྲ་སྒྲིག་དེ་བྱས་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་བྱེད་སྟངས་དེ་འདྲ་ཡིན་ན་ཧ་ལས་པ་གི་ཅི་ཟེར་དགོས་རེད་གོ། ཅིག་ཡག་པོ་མི་གི་ཀུན་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་རྗེས་སུ་ཡི་རང་ཞུ་འོས་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་ཅིག་མི་རེད། ད་མི་ཟེར་རྒྱུ་དེ་ལ་ཤེས་པའི་ཆ་ནས་བཀའ་དྲིན་བསམ་ཤེས་ཟེར་རྒྱུ་དེ་མེད་ཚར་སོང་བ་ཡིན་ན་དེ་མི་དེ་ད་དངོས་གནས་དྲང་གནས་ཀྱི་སེམས་ཅན་དུད་འགྲོ་བཟོ་ལྟ་འདྲ་ཅིག་ཆགས་འགྲོ་གི་རེད་པ། ཁོ་བཀའ་དྲིན་ལོག་འཇལ་བྱས་ནས་དེ་བྱ་ལན་ཆུ་འཇལ་ཟེར་མི་འདྲ། ད་མཐའ་མ་དེ་ལ་བཀའ་དྲིན་ཅན་གྱི་མི་དེ་ཚོ་ལ་ཨ་ནི་ཅིག་གནོད་བྱེད་རྒྱུ་དང་། ད་དེ་འདྲ་གི་གནས་ཚུལ་དེ་ནས་སྐུ་རྫུན་ཁྲམ་གསུམ་དང་གཡོ་སྒྱུ་དྲན་འཕྲུལ་ཟེར་ན་མི་འདུག་དེ་ཚོ་ཚང་མ་ཡོང་རྒྱུ་དེ་མི་དང་མི་ལ་བཀའ་དྲིན་བསམ་ཤེས་ཀྱི་འདུ་ཤེས་མེད་པའི་གི་དེ་འདྲ་གི་རྒྱུ་མཚན་མང་པོ་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡོང་བསྡད་ཡ་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་དུས་བཀའ་དྲིན་བསམ་ཤེས་བྱེད་རྒྱུ་ཟེར་ཡ་དེ་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཐུག་བསྡད་པ་དེ་འདྲ་རེད། དེ་ཡིན་ཙམ་པ་ད་རེས་ཡུ་ཁུ་རེན་གྱི་བྱེད་སྟངས་དེ་འདྲ་ཡིན་ན་ཧ་ལས་པ་གི་རྗེས་སུ་ཡི་རང་བྱེད་འོས་པའི་གི་དེ་འདྲའི་གི་ཁོ་རང་ཚོ་གི་བྱེད་སྟངས་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་སྐབས་དེ་དུས་ཨ་ནི་འཛམ་གླིང་རྒྱལ་སྤྱི་གི་མི་སྣ་མང་པོ་ཆེད་མངགས་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ནང་ལོགས་སླེབས་ནས་ད་རེས་ཀྱི་ཁོ་རང་ཚོ་གི་བཀའ་དྲིན་བསམ་ཤེས་ཀྱི་དུས་དྲན་འདི་མཉམ་དུ་སྲུང་བརྩི་ཞུས་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་དེ་ནང་ལོགས་ནས་དམིགས་བསལ་གྱི་ཨ་ནི་སྐུ་མགྲོན་ད་གཙོ་བོ་འདི་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་འཁྲུག་ཁྲོད་ལ་ཧ་ཅང་གི་ད་རྒྱབ་སྐྱོར་ཆེན་པོ་དང་ཕན་ཐོགས་བླ་མེད་བྱུང་ཡོད་པའི་གི་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་ཨ་ནི་ཁོ་རང་ཡིན་ན་དམག་དཔོན་ཟུར་པ་དེ་འདྲའི་རྒན་ཡོལ་ཞུས་པའི་གི་དེ་འདྲ་ཡིན་པ་བཤད་བསྡད་ཀྱི་འདུག་བ། ཁེཐ་ཁེ་ལོག་ལབ་ཡ་ད་དེ་རེད། རྒད་པོ་ཅིག་ཡོད་རེད། མི་ཤེས་རྒྱ་དེ་ཉིད་ཅིག་ད་ཁོ་གི་ཡིན་ན་ཡུ་ཁུ་རེན་ལ་ར་ཤི་ཡ་དང་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཧ་ལས་པ་གི་ད་རྒྱབ་སྐྱོར་ཆེན་པོ་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་རེས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཁོ་གི་གཏམ་བཤད་བྱེད་པའི་སྐབས་སུ་ག་རེ་བཤད་ཀྱི་འདུག་ཟེར་ན། ཁེཐ་ཁེ་ལོག་འདྲ་ཡིན་ན་ཡུ་ཁུ་རེན་གྱི་གནམ་དམག་གི་ད་སྲུང་སྐྱོབ་ཚན་པ་ཆེས་ཡག་ཤོས་དེ་ཡིན་ཟེར་བརྗོད་ར། Best Air Defense ལབ་ཡ་དེ་སུ་ཡིན་ལབ་དུས་ཙམ་པ་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་ཁེཐ་ཁེ་ལོག་དེ་ཡིན་ཟེར། ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ལེགས་ཤོས་དེ་ཡིན་ན་ཁོ་ཡིན་ཟེར་ནས་དེ་འདྲ་གི་ཅི་ཟེར་དགོས་རེད་གོ། ད་ཁོ་ལ་ཅིག་ཆེ་བསྟོད་ཀྱི་ད་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་གྱི་ཡུ་ཁུ་རེན་དམག་འཁྲུག་མུ་མཐུད་ནས་འདི་འདྲ་འགྲོ་ཐུབ་རྒྱུ་དང་ར་ཤི་ཡ་ལ་ཁ་གཏད་བཅག་ཐུབ་རྒྱུ་གི་ཐོག་ནས་བཤད་ཡོང་དུས་ད་མཚོན་ཆ་གཙོ་བོ་འདྲ་དེ་ཨ་མི་རི་ཀར་ཐུག་བསྡད་ཡོད་རེད་བ། ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཅི་ཟེར་དགོས་རེད་གོ། ཡུ་ཁུ་རེན་ལ་རྒྱབ་སྐྱོར་བྱས་པ་ཡིན་ན་མཚོན་ཆ་གཙོ་བོ་དེ་ཨ་མི་རི་ཀ་ནས་ཉོ་རྒྱུ་དང་ཨ་མི་རི་ཀ་གི་ལས་རྒྱུ་དེ་འདྲ་གི་ཐོག་ནས་ཐུག་ནོ་ལས་མེད་རེད། གལ་སྲིད་ཨ་མི་རི་ཀ་གིས་དེ་འདྲ་གི་རོགས་སྐྱོར་མ་བྱས་པ་རྒྱུ་མཚན་ཅིག་ཆགས་སོང་བ་ཡིན་ན་ཨ་ནི་ཡུ་ཁུ་རེན་ལ་ད་ཉེན་ཁ་ཧ་ཅང་ཆེ་ཆགས་བསྡད་པ་དེ་བཤད་མི་དགོས་རྒྱུ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཨ་མི་རི་ཀ་གིས་ད་བྷའི་ཌེན་གི་སྲིད་གཞུང་ཡིན་སྐབས་སུ་ཡིན་ན་རེད། ཌོ་ནལ་ཊམ་གི་སྲིད་གཞུང་ཡིན་ན་རེད། སྐབས་སུ་ཡིན་ན་རེད། ད་དེ་སྐབས་སུ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་དམིགས་བསལ་གྱི་གནམ་དམག་གི་སྲུང་སྐྱོབ་ཅི་ཟེར་གྱི་རེད་གོ། ད་འབར་མདེལ་གྱི་རིགས་དང་མ་ལག་ཟེར་གྱི་རེད་བ། གཙོ་ཆེ་ཤོས་ཅིག་འདྲ་ཡིན་ན་པེ་ཊི་རི་ཡོཊ་ལབ་ཡ་དེ་རེད། དེ་ཚོ་གི་རིགས་དེ་ད་ཡུ་ཁུ་རེན་ལ་རོགས་པ་བྱེད་ཐུབ་ཡ་དང་དེ་འདྲ་ཁོ་རང་ཚོ་གིས་ཅི་ཟེར་གྱི་རེད་གོ། ཅིག་མོས་མཐུན་བྱུང་ཡ་གཙོ་བོ་དེ་འདྲ་ཡིན་ན་དཀའ་ལས་རྒྱབ་མཁན་འདི་ལ་ཤུགས་རྐྱེན་གྱི་གཅིག་དེ་ཨ་ནི་ཅི་ཟེར་གྱི་རེད་གོ། ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་ཁེ་ཐི་ཁེ་ལོག་ཟེར་ནས་ཁོ་ཡིན་པ་ཅིག་ཆགས་བསྡད་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་ལ་དམིགས་བསལ་གྱི་ཆེ་མཐོང་གི་ད་ཆི་ཟེར་དགོས་རེད་གོ་ཅིག་ཐ་སྙད་དེ་འདྲ་ཅིག་བཀོལ་སྤྱོད་བྱས་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད། ཨ་ནི་ཅིག་བཀའ་དྲིན་བསམ་ཤེས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་ཚང་མ་ལ་ད་ཁོ་རང་གི་ཅིག་ཐུགས་རྗེ་ཆེ་ཞུ་རྒྱུ་དང་། མུ་མཐུད་ནས་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་བྱེད་རྒྱུ་དང་། ཨ་ནི་ར་ཤི་ཡ་ལ་གནོན་ཤུགས་སྤྲད་པའི་ཐོག་ནས་ཨ་ནི་མཐའ་མ་དེ་ལ་དམག་འཁྲུག་དེ་ད་ཅིག་མཇུག་སྒྲིལ་ཐུབ་ཡ་ལ་རེ་བ་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་ཁོ་རང་གི་གཏམ་བཤད་སྤེལ་རྒྱུ་བ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་སྐུ་མགྲོན་འདི་ཚོ་ནང་ནས་བཀའ་དྲིན་བསམ་ཤེས་ལེན་པའི་གི་ཁྲོད་ནས་ད་གཙོ་བོ་དེ་ཡིན་ན་ངས་གོང་ཞུས། ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་ཁེ་ཐི་ཁེ་ལོག་ཟེར་ནས་ཁོ་ཡིན་དུས། ཨ་ནི་ཁོ་ལ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་ཆེ་མཐོང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མཚོན་བྱེད་དུ་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་མི་སེར་གྱི་གོ་དབང་ཟེར་དགོས་རེད་པ། Citizenship ལབ་ཡ་འདི་སྤྲད་པ་དང་མཉམ་དུ་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཁོ་རང་ལ་དམིགས་བསལ་གྱི་ཆེ་མཐོང་གི་ཆེད་དུ་ཁང་པ་དེ་འདྲ་ཅིག་སྤྲད་རྒྱུ་ཡིན་པའི་གི་དེ་འདྲའི་གི་གནས་སྟངས་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་རེས་ཁོ་གི་བྱེད་སྟངས་འདི་འདྲ་ཡིན་ན་ཁོ་གཅིག་པོ་ཙམ་མ་ཡིན་པ་ཡུ་ཁུ་རེན་གྱི་མི་མང་དང་རྒྱལ་ཁབ་གཉིས་ཀྱི་ད་སྐུ་ཚབ་བྱས་ནས་དེ་འདྲ་ཅིག་བྱས་ཡོང་དུས། ཨ་ནི་ཅིག་ཁོ་རང་ཚོ་གི་རྒྱབ་སྐྱོར་དང་ཐུགས་ཁུར་འདི་འདྲ་ལ་བརྟེན་ནས་ད་ལྟ་ཡིན་ན་ཡུ་ཁུ་རེན་དེ་གསོན་ཡོད་པ་དང་། ཨ་ནི་ར་ཤི་ཡ་ལ་ཁ་གཏད་བཅག་ཐུབ་རྒྱུ་གི་ནུས་པ་འདྲ་དེ་ཡིན་ན་ཁོ་རང་ཚོ་གི་རོགས་པ་དེ་འདྲས་བྱས་པ་ལས་རྒྱུ་མཚན་བརྟེན་ནས་གཙོ་བོ་གཅིག་རེད་བསྡད་དུས། དེ་འདྲས་ཀྱི་བཀའ་དྲིན་བསམ་ཤེས་ཤེས་པའི་གི་ཐོག་ནས་ཨ་ནི་ཅིག་ད་རེས་ཁོ་རང་གིས་ཁོ་ལ་ཆེ་མཐོང་གི་ཚུལ་དུ་དེ་འདྲ་ཅིག་གནང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ད་ཅིག་མང་པོ་ཅིག་གིས་བསྔགས་བརྗོད་ཆེན་པོ་ཐོབ་ཡོད་ཚུལ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་དང་། ད་ཁོ་འཇིག་རྟེན་གྱི་ཆོས་ཉིད་ཡིན། ཨ་ནི་ཅིག་མང་པོ་ཅིག་གིས་དེ་འདྲ་བཤད་རྒྱུ་དེ་ཨ་ནི་ཅིག་དགེ་མཚན་མི་ཚེ་ཆེད་དུ་དེ་འདྲ་གི་ཡང་གླེང་གཞི་ཆེན་པོ་ཅིག་གྱུར་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ལྟ་དང་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།